ད་དེ་ཡང་གཞུང་འདིའི་མཛད་པ་པོ་དེ་མར་པཎྜི་ཏ་བསྟན་འཛིན་ཕུན་ཚོགས་ནས་མདོ་ཁམས་འབྲི་ཟླ་ཟལ་མོ་སྒང་གི་ཆར་གནས་པའི་གོ་འཇོ་གསེར་ཁ། ད་ལྟ་ཁྱེད་རྣམ་པ་པར་རྒྱག་རྒྱུ་དེ་ཁ་སང་རྗེས་མ་རྗེས་མ་དེ་རེད་སོང་། དེ་རེད་མི་འདུག་གས། ཨོ། མེད་པ་བྱས། ཡ་ཡ་ཡ། ད་སྐྱོན་ལས་མ་རེད། ཡ་ཡ་ཡ། ད་འདི་ཚོ་ཅིག་ཆ་ཚང་བ་འདྲ་ཅིག་ཡིན་ཆ་ཡིན། ད་སྔོན་མ་དེ་ཚོ་ཐེངས་རེ་རེ་རེ་ཁ་གསབ་ཅིག་ཅིག་གི་དེ་ང་ཚོ་གྱང་བརྩིགས་པ་ནང་བཞིན་ཡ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 ་ཅིག་ཁ་སྣོན་ཅིག་ཁ་སྣོན་དེ་འདྲ་བྱས་བསྡད་མྱོང་རེད། དེ་མ་གཞི་ད་སྤྱིར་བཏང་འདྲ་པོ་ཡིན། དེང་གི་བོད་ལྗོངས་ཆབ་མདོ་ས་ཁུལ་གོ་འཇོ་རྫོང་ལྕང་བེར་ཤང་གསེར་ཁ་ཚུན་ལ་མགོ་གྲོང་ཚོ། ད་དེ་མ་རིན་པོ་ཆེ་འཁྲུངས་ཡུལ་དེ་ད་ལྟ་དེ་རེད་འདུག་འདི་གསལ་པོ་ཅིག་ཡིན། ད་ནི་ང་ཚོ་ད་སྔར་གྱི་དེ་འདྲ་ལོ་རྒྱུས་དང་སོགས་དེ་བྱས་པའི་གི་སྐབས་སུ་ལ་ས་ཆ་གི་མིང་དེ་ཚོ་ད་ནི་མང་པོ་ཅིག་ད་འགྱུར་ལྡོག་འགྲོ་གི་འདུག་ད་ནི་སྲིད་དབང་སྲིད་འཛིན་དེ་ད་ནི་འགྱུར་ལྡོག་འགྲོ་དུས་ས་ཆ་གི་མིང་དེ་སོགས་ལ་འགྱུར་ལྡོག་འགྲོ་གི་འདུག་ད་ནི་དེ་ནང་བཞིན་གྱི་དེ་ནི་མཁས་པ་ཐམས་ཅད་ཀྱིས་མཛད་པའི་གི་ས་ཆ་གི་མིང་དེ་སོགས་ལ་ཅིག་སྙན་པོ་དང་རྒྱན་ཆ་ཟེར་དགོས་མ་ནི་ད་དེ་འདྲ་ཡོད་པ་ཅིག་དེ་རེད་ཚར་དུས་ཧ་ལས་པོ་ན་ཅིག་བྲིས་བཞག་དུས། མདོ་དོན་དེའི་ས་ཆ་དེ་ག་ན་ཡིན་ད་ལྟ་ང་ཚོ་ཧ་མ་གོ་བར་ཞེ་པོ་ཡོང་གི་རེད། ད་དེ་བྱས་དུས་ང་རང་གི་དེ་ཚོ་ཤེས་ཚོད་ཚང་མ་དེ་ནི་དེང་སང་གི་སྲིད་འཛིན་གྱི་སྐབས་སུ་ལ་དེའི་ས་ཆ་དེ་གི་གནས་ཚུལ་དེ་ག་རེ་ཡིན་པ། ད་ང་ཚོ་དཔེར་ན་ཅིག་དེ་འདྲ་སློབ་སྦྱོང་དང་ཞིབ་འཇུག་བྱེད་མཁན་གྱི་ཨོ་དེ་མ་རིན་པོ་ཆེ་གི་ད་ནི་འཁྲུངས་ས་དེ་ནི་ཅིག་འགྲོ་དགོས་བསམ་བསམ་བྱས་ན། ད་དེང་སང་དེ་ནི་འགྲོ་ཤེས་ས་ཡོད། འོ་ད་དེ་རེད། འོ་དེ་འདྲའི་འདྲ་ཅིག་བྱས་ནས་ཁོག་ཁོག་ནང་ལ་དེ་འདྲ་ཅིག་བྱས་ཡོད། འདི་ད་ལྟ་ད་ང་ཚོའི་དགེ་རྒན་མང་པོ་ནོར་བུ་དོན་གྲུབ་ཁོང་རྣམ་པ་ལ་སོགས་པ་དེ་མ་རིན་པོ་ཆེ་དེ་འཁྲུངས་ཡུལ་དེ་སོགས་ལ་འགྲོ་མྱོང་ལེ་རེད། འོ་དེ་བྱས་དུས་ཤེས་གི་ཡོད་རེད། དེ་མིན་ཚེ་དེ་སྔོན་ནས་ང་ཚོ་རྒན་ཚེ་རིང་གིས་དེ་འདྲ་གསུངས་སོང་། ང་ཚོ་མི་ན་རྒན་དབང་འདུས་གིས་སྣེ་ཁྲིད་གནང་ནས་ཁམས་ཁུལ་གྱི་དེ་ཚོ་མཁས་པ་དེ་ཚོ་གི་གདན་ས་ལ་ཅིག་ཕྱིན་ཏེ་བྱས་ཡོང་དུས། ཡར་སླེབས་དུས་ད་དངོས་གནས་མཁས་པ་དེ་ཚོ་ཅིག་མི་རེད་ཤག་དེ་ཚོ་ས་ཆ་དེ་རེད་ཤག་ཨ་བསམ་བསམ་འདྲ་ཅིག་འོང་གི་འདུག་མི་ཚེ་ཅིག་སྔོན་མ་ལྷ་སྒྲུང་འདྲ་ཅིག་དེ་འདྲ་འདྲ་ཅིག་དྲན་འདུག་ལས་མི་ཚེ་དེ་ཤེས་ཀྱི་མེད་སོང་བས། ད་ལྟ་ང་ཚོ་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་དེ་ཚོ་འདྲ་པོ་ཡིན་ན་དངོས་གནས་ཀྱི་ས་ཆ་དེ་ཚོ་ལ་སླེབས་དགོས་གི་དེ་ན་དགེ་མཚན་ཆེན་པོ་ཞེ་པོ་འོང་གི་དེ་ནི། དོན་དག་ཁ་ཤས་དེ་ནས་གནད་དོན་ཁ་ཤས་དེ་གི་ག་རེ་ཟེར། ཡང་ཐག་ཆོད་པ་ཡོང་གི་འདུག་ད་ནི་རྗེས་མ་སོང་པ་ཞེ་པོ་ཕན་གི། དེ་མི་ཚད་འཁྲུངས་ཡུལ་དུ་དེ་སོགས་ལ་སོགས་པ་ཅིག་ད་གཞོན་ནུ་ཐམས་ཅད་དུ་ཁྱེད་རྣམ་པ་དྲག་གི་རེད་མི་ཚད་ང་ཚོ་འདྲ་པོ་ཡིན་ན་རྦད་དེ་བརྗེད་འགྲོ་གི། ཁ་ཤས་ཁ་ཤས་གསུངས་པ་དེ་ཚོ། ད་ས་ཆ་དངོས་དེ་ན་སླེབས་དེ་ཚོ་གི་དེ་ནི་གནའ་ཤུལ་འདྲ་དེ་ཚོ་ཅིག་མཇལ་ཏེ་བྱས་ཚར་དུས་དེ་ནི་དེ་མི་བརྗེད་པ་ཞེ་པོ་ཕན་གི་འདུག་འོ་དེ་འདྲའི་རེད། ད་དེ་ད་ལྟ་ང་ཚོ་དེ་མ་རིན་པོ་ཆེ་འཁྲུངས་ཡུལ་དེ་དེ་འདྲ་ཅིག་རེད། གསེར་ཁ་རུ་ལྷ་རྗེ་འབུལ་རྗེའི་གདུང་རྒྱུད་ཡབ་འབུལ་རྗེ་རྡོ་རྗེ་བཀྲ་ཤིས་དང་ཡུམ་དཀར་མོ་བཟའ། ལྷ་དགའ་གཉིས་ཀྱི་སྲས་སུ་རབ་བྱུང་11པའི་བག་མེད་སྐྱེས་པ་ཆུ་མོ་གླང་གི་སྤྱི་ལོ་1673ལོར་སྐུ་འཁྲུངས། དེ་མ་རིན་པོ་ཆེ་འཁྲུངས་ལོ་དེ་དེའི་སྔོན་ནས་ལོ་རྒྱུས་ཐམས་ཅད་ནང་ཁ་ཤས་ཁ་ཤས་ཏོག་ཙམ་མ་འདྲ་བ་དེ་འདྲ་འདུག་དེ་བྱས་དུས་ད་འདི་དུས་ཚོད་དེ་དཀྱིལ་མ་ང་ཚོ་ཞིབ་འཇུག་པ་ཐམས་ཅད་ཀྱིས་དེ་ནས་མུ་མཐུད་ནས་ཞིབ་འཇུག་ ཁ་ཤས་བྱས་བགྲོ་གླེང་ཁ་ཤས་བྱས་དེ་འདྲ་བྱས་ཡོང་དུས་ད་འདི་དག་ཤོས་ཡིན་པ་ལ་ཡོད་བསམ་བསམ་ཡོད། མཚན་གཞན་འགྲོ་ཕན་བདུད་རྩི་དང་གཞན་ཕན་རྒྱ་མཚོ། མི་ཕམ་ངག་དབང་བསྟན་འཛིན་ཕུན་ཚོགས། དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་སོགས་ཞུ། ད་དེ་མར་རིན་པོ་ཆེ་གི་རྣམ་ཐར་དེ་དེ་སྔོན་ནས་ཁོང་རང་གིས་མཛད་བཞག་པའི་གི་རང་རྣམ། དེ་ནང་བཞིན་གྱི་དེ་ནས་ཁོང་རང་ཞལ་བཞུགས་པའི་སྐབས་སུ་སློབ་མ་ཐམས་ཅད་ཀྱི་རྣམ་ཐར་མཛད་བཞག་པ། ད་དེ་འདྲ་ཁྱོན་ནས་མཇལ་རྒྱུ་ཡོད་ས་མ་རེད། ད་དེ་ཤིང་བཟའ་སྐལ་བཟང་རིན་པོ་ཆེ་གི་དེ་མ་གི་མཛད་པའི་གི་རང་རྣམ་ཅིག་མཇལ་མྱོང་པའི་ལོ་རྒྱུས་འདུག་སྟེ། ད་དཔེ་ཆ་དེ་ཚོ་དེ་ནས་བརླག་སོང་བ་དེ་འདྲ་ཅིག་རང་རྣམ་མདོར་བསྡུས་འདྲ་ཅིག་མིན་འགྲོ། དེ་ནས་དེ་བྱས་དུས་རྒྱ་ཆེན་པོ་སྲིད་པོ་ནས་དེ་འདྲ་ཡོད་ས་མ་རེད། ད་དེ་འདྲ་བྱས་ཡོང་དུས་དེ་ནས་ད་ཁོང་གི་མཛད་བཞག་པ་གི་བསྟན་བཅོས་དེ་མང་པོ་རེད་བ། ཨ་ནི་དེ་བྱས་ཡོང་དུས་བསྟན་བཅོས་དེ་ཚོ་གི་མཇུག་ལ་དེ་ནས་ས་ཆ་ག་ན་མཛད། ལོ་དུས་ག་དུས་མཛད། དེ་འདྲ་བྲིས་བཞག་པ་དེ་ད་མང་ས་ཡོད། དེ་བྱས་ཡོང་དུས་དེ་ནས་དེ་ལ་བརྟེན་ནས་དེ་ནས་ས་ཆ་ག་རེ་ག་རེ་ལ་ཕེབས་འདུག་དེ་ནས་བསྟན་བཅོས་དེ་ཚོ་ག་རེ་ག་རེ་ཅི་འདྲ་ཅིག་མཛད་འདུག་དེ་ཚོ། དེ་ནས་དེ་ལ་བརྟེན་ནས་ད་ཕྱིས་སུ་མཁས་པ་ཐམས་ཅད་ཀྱིས་ཡར་བསྒྲིགས་དེ་འདྲ་མཛད་དེ་འདྲ་བྱས་ཡོང་བ་རེད་མ་གཏོགས། དེ་མ་རིན་པོ་ཆེ་ད་ལྟ་ཞལ་བཞུགས་པའི་གི་སྐབས་སུ་ལ་དེ་ནས་དེ་འདྲ་སྐད་གྲགས་ཆེན་པོ་དང་། དེ་ནང་བཞིན་གྱི་དེ་ནས་དབང་ཆ་ཆེན་པོ་ཐོབ་ཐང་ཆེན་པོ་དེ་ནས་དེ་འདྲ་རེད་མི་འདུག་དེ་རྗེས་མ་ཁོང་གིས་མཛད་བཞག་པ་གི་བསྟན་བཅོས་དེ་ཚོ་ལ་བལྟ་ཡོང་དུས་ད་དངོས་གནས་དེ་མཁས་པ་རེད་ཤག་དེ་བཀའ་དྲིན་ཆེན་པོ་རེད་ཤག་བསམ་བསམ་དེ་ནི་གཞི་ནས་མི་ཐམས་ཅད་ཀྱིས་ཧ་གོ་བ་དེ་འདྲ་རེད། འོ་དེ་འདྲ་སོང་ཙང་དེ་ནི་རྣམ་ཐར་འདི་དེ་འདྲ་བྱས་ནས་བྱུང་བ་རེད། དེ་མ་རིན་པོ་ཆེ་གི་རྣམ་ཐར་ད་ལྟ་ཆེ་ཉུང་ངུ་ཉུང་ང་ཙི་གི་ཙ་ག་སོ་ཏེག་སེ་ཏེག་སེ་ཡོད་པ་རེད། ད་ང་གི་དེ་གཙོ་ཆེ་བ་རྒན་དབང་འདུས་ཀྱི་དེ་མཛད་པའི་གི་དེ་རྨང་གཞི་བྱས། དེ་ནས་ཤིང་བཟའ་སྐལ་བཟང་རིན་པོ་ཆེ་དེ་སོགས་ནང་དུ་སོགས་ལ་ཏེག་སེ་བསྟན། ད་དེའི་ནང་ལ་མདོར་བསྡུས་བྱས་རྦད་དེ་དེ་ནས་ཡང་མང་པོ་ཅིག་བྲིས་འདུག་དགོས་ན་དེ་ཡོང་འདུག་འདི་ད་ལྟ་མཛད་པ་པོ་ངོ་སྤྲོད་ཀྱི་བྱས་པ་ཙམ་ཞིག་རེད་མི་ཚད། དེ་མ་རིན་པོ་ཆེའི་རྣམ་ཐར་དེ་སློབ་ཁྲིད་བྱེད་དགོས་དགོས་མ་རེད། དེ་འདྲ་བྱས་ཀྱི་མདོར་བསྡུས་བྱས་དེའི་ནང་བྲིས་དེ་འདྲ་བྱས་ཡོད། དགུང་ལོ་18་ལ་སོན་དུས་དཔལ་མཉམ་མེད་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ཆེན་པོ་ཁམས་སྒར་ཕུན་ཚོགས་ཆོས་འཁོར་གླིང་གི་མཆོག་སྤྲུལ་ངག་དབང་ཀུན་དགའ་བསྟན་འཛིན་ལས་ངེས་དོན་ཕྱག་རྒྱ་ཆེན་པོའི་གདམས་ཟབ་སོགས་བཅུ་ཕྲག་རིག་པའི་གནས་རྣམས་བུམ་པ་གང་བྱོའི་ཚུལ་དུ་གསན་ནས། གང་འདི་སྲས་ཀྱི་ཐུ་བོར་དབང་བསྐུར་ཅིང་ཤེས་བྱ་རྒྱ་མཚོའི་མངའ་དབང་བསྒྱུར་བའི་མ་ཧཱ་པཎྜི་ཏར་གྱུར། དེ་མ་རིན་པོ་ཆེ་བཞུགས་འདུག་པ་དེ་སོགས་ཀྱི་སྐབས་སུ་ལ་ད་པཎྜི་ཏ་དང་ཁྱོན་ནས་ཞུ་ས་དེ་འདྲ་བྱས་ཞུ་ཉེན་ད་དེ་འདྲ་བྱས་འོང་ངོ་ས་མ་རེད། དེ་ད་པཎྜི་ཏ་ཟེར་མི་དེ་དངོས་གནས་ཀྱི་མཁས་པའི་ཡོན་ཚད་ཅིག་རེད། ད་ད་ལྟ་ང་ཚོ་ཨ་འདྲ་ཅིག་ཕར་ལྟ་འོང་དུས་ད་པཎྜི་ཏ་པཎྜི་ཏ་ཟེར་ན་ཅི་དེ་འདྲ་འདྲ་ཅིག་མི་ཚེ་སོ་བསམ་ས་རེད། དེ་མ་རིན་པོ་ཆེ་གི་མཛད་བཞག་པ་གི་བསྟན་བཅོས་དེ་ཚོ་ལ་ཁྱེད་རྣམ་པ་རྗེས་སུ་ཞིབ་ཅིང་ཕྲ་བ། ད་ད་ལྟ་ང་ཚོ་སྤྱིར་བཏང་ཤེལ་སྒོང་ཤེལ་ཕྲེང་དང་དེ་ནས་ད་ལག་ལེན་བྱེད་རྒྱུ་འདི་བརྒྱ་ཆ་དགུ་དེ་བྱས་དུས་མང་པོ་ཅིག་གིས་དེ་ནས་སྨན་རྫས་རིག་པ་མཁས་ཅན་དེ་མ་བསྟན་འཛིན་ཕུན་ཚོགས་ཟེར་དེ་འདྲ་གསུངས་འདུག་ད་སྨན་རྫས་རིག་པ་མཁས་ཅན་འདི་ཡིན་དང་ཡིན་ག་ལ། གསོ་རིག་ཁྱོན་ཡོངས་ནས་དང་དེ་ནང་བཞིན་གྱི་ཁོ་རང་རིག་པའི་གནས་གཞན་དག་དང་དེ་ཚོ་གང་ས་ཅི་ཐད་ནས་བྱས་ན་མཁས་པ་ཁྱོན་ནས་འགྲན་ཟླ་མེད་པ་ཅིག་རེད་འདུག་འོ་དེ་འདྲ་ཡིན། ད་དེ་འདྲ་ཅིག་ཡིན་ན་དེ་པཎྜི་ཏ་ཞུ་མི་ཆོག་པ་ཁྱོན་ནས་མི་འདུག་འོ་དེ་འདྲ་རེད་འདུག་གངས་ལྗོངས་བསྟན་འགྲོ་སྤྱི་དང་ཁྱད་པར་གསོ་བ་རིག་པའི་བསྟན་པ་མི་ཉམས་གོང་འཕེལ་གཏོང་རྒྱུའི་ཆེད་དུ་བོད་ཀྱི་ཡུལ་གྲུ་ཀུན་དང་རྒྱ་གར་རྒྱ་ནག་བལ་ཡུལ་སོགས་སུ་ཕེབས་ཏེ། དཀའ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས། སྨན་རྒྱུ་མང་པོའི་འབྱུང་ཁུངས། རྒྱ་གར་དང་དེ་ནས་བལ་ཡུལ་དེ་སོགས་ལ་ཕེབས་རྒྱུ་དེ་སོགས་གཙོ་ཆེ་བ་ཁོང་དེ་ནས་ད་ ཁོང་རང་གི་བླ་མ་སྐུ་གཤེགས་ཚར་བའི་གི་རྗེས་སུ་ལ། དེ་ནས་བླ་མའི་དགོངས་རྫོགས་ཀྱི་ཆེད་དུ་ལ་དེ་ནས་གཅིག་ནས་གནས་སྐོར་བྱེད་རྒྱུ་དང་། གཉིས་ནས་ད་ཞོར་ལ་དེ་མཁས་པ་སོང་ཙང་དེ་སྨན་རྒྱུ་དེ་ཚོ་ཞོར་ལ་ཞོར་ལ་ད་མཐོང་འོང་རེད་བ། དེ་འདྲས་ཀྱི་ཕེབས་འབྱོར་རེད་འདུག་ད་མ་རྒྱ་ནག་ལ་དེ་ནས་དེ་དང་པོ་མི་ནི་ཡུན་ནན་མི་སོགས་ནས་མ་གཅིག་ཕེབས་དེ་འདྲ་མཛད་ཡོད་ས་རེད། དེའི་སྐབས་སུ་ལ་དེ་ནས་ཡང་ས་ཆ་དེ་ཚོ་གི་ཅིག་ད་རྒྱ་ཡི་དཔོན་པོ་འདྲ་དེ་འདྲ། རྒྱ་ནག་རྒྱལ་པོ་ད་ཆེན་མ་རེད་དེ། འོ་དེ་འདྲ་དཔོན་པོ་ཆེན་པོ་དེ་འདྲ་གི་དེ་ནས་ན་ཚ་བཅོས་དེ་ཚོ་ལ་ངོ་མཚར་ཆེན་པོ་གི་ཕན་འབྲས་ཐོབ་དེ་བྱས་ཡོང་དུས། ཨ་ནི་མི་སོགས་ནས་རྒྱ་ནག་ལ་ཕར་ཚུར་ཕེབས་རྒྱུ་གི་དེ་འདྲ་མཐུན་རྐྱེན་བསྒྲུབས། འོ་དེ་འདྲ་བྱས་དེ་ནས་བླ་ཆེན་འཇིགས་བྲལ་དང་རི་བོ་རྩེ་ལྔ་དེ་སོགས་ལ་སོགས་པ་ལ་ཕེབས་ནས་དཀའ་སྤྱད་ཆེན་པོ་གི་ད་དེ་འདྲ་གནང་དེ་འདྲ་བྱས་ཡོད་ས་རེད། བལ་ཡུལ་སོགས་སུ་ཕེབས་ཏེ་དཀའ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་སྨན་རྒྱུ་མང་པོའི་འབྱུང་ཁུངས་རྩད་བཅད་པ་དང་ངོས་འཛིན་གྱི་ནོར་འཁྲུལ་མང་པོ་བསལ། སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་དང་ནང་ཆེན་ཆོས་རྒྱལ་ཚེ་དབང་རྡོ་རྗེ་རྣམ་གཉིས། མར་གོ་རྡོ་རྗེ་ཚེ་དབང་རྣམ་གཉིས་ཀྱིས། ཁྱེད་རྣམ་པ་རྡོ་རྗེ་ཚེ་དབང་རེད། ཚེ་དབང་རྡོ་རྗེ་རེད། ད་ལྟའི་རྡོ་རྗེ་ཚེ་དབང་རེད་འདུག་འོ་ཏག་ཏག་རེད། ད་དེ་འདྲ་པོ་ད་ནོར་དེ་མོ་ད་རིམ་བཞིན་རིམ་བཞིན་བཅོས་འགྲོ་རེད། ད་འདི་གོམ་པ་གང་རེ་ཡིན་ན་དེ་ནི་རྗེས་མ་དེ་ཡག་གི་ཡོད། འོ་རྡོ་རྗེ་ཚེ་དབང་རེད་འདུག་བླ་ཡི་སྨན་པར་དབང་བསྐུར། བླ་ཡི་སྨན་པར་དབང་བསྐུར་དུས་དེ་ད་མཁས་པ་ཆེན་པོ་སོང་ཙང་དེ་ནས་ཁོང་རྣམ་པའི་སྨན་པ་ལ་བསྟེན། དེ་ནས་འདི་ཚོ་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་འདྲ་པོ་ཡིན་ན་དེ་ནས་དེ་མ་རིན་པོ་ཆེ་གི་གསུང་ཤེལ་སྒོང་ཤེལ་ཕྲེང་འདི་ཚོ་པར་སྐྲུན་བྱེད་རྒྱུ་གི་མཐུན་རྐྱེན་བསྒྲུབས། ད་ནི་ནང་ཆེན་ཆོས་རྒྱལ་རྡོ་རྗེ་ཚེ་དབང་ལ་སོགས་པ་གི་དེ་ནི་དེ་མ་རིན་པོ་ཆེ་ལ་དེ་དུག་བཅོས་ཀྱི་སྐོར་ད་ནི་གསུང་རྩོམ་དེ་ཚོ་ད་མཛད་རོགས་ཞུས། འོ་དེ་འདྲས་བྱས་ད་ནི་སློབ་མ་དེ་ཚོ་ཁོང་ལ་བསྟེན་བཅུག་ད་དེ་འདྲས་བྱས་ནས་དེ་མཛད་པ་རེད་འདུག་མི་ཚེ་ད་ཡང་བླ་ཡི་སྨན་པར་དབང་བསྐུར་ཟེར་ཡོང་དུས་བླ་ཡི་སྨན་པར་དབང་བསྐུར་ལེ་ཡིན། བསྐུར་ཚར་བའི་གཞུག་གུ་ལ་དེ་ནས་ཁྱེད་རང་ལ་དེ་ནས་ཐོབ་ཐང་དེ་འདྲ་ཅིག་ཡོད། དབང་ཆ་དེ་འདྲ་ཅིག་སྤྲད་རྒྱུ་ཡོད། ས་ཆ་དེ་འདྲ་ས་ཅིག་སྤྲད་དེ་དེ་འདྲ་ཅིག་དབང་བསྒྱུར་ཆོག་ཟེར་མི་དེ་འདྲ་ཅིག་ཡང་ཅི་རེད་མི་འདུག་ང་ཚོ་བླ་ཡི་སྨན་པ་ཟེར་མི་དེ་དེ་ནི་དེ་ལ་དེ་ད་ཆེ་སེ་སྐོར་གོ་མི་འདྲ་བ་སྣ་ཚོགས་རེད་འདུག་ཁ་ཅིག་སྐུ་བཅར་བླ་སྨན་པ་ཟེར་དེ་ནི་དེ་ལ་ད་ལྟ་ཡིན་ན་ད་ང་ཚོ་保健医生ཟེར་མི་དེ་འདྲ་ལ་སོགས་པ་བླ་ཡི་སྨན་པ་རེད་འདུག་ཁ་ཤས་ལ་ཡང་དེང་སང་གི་ང་ཚོ་དེ་ནང་བཞིན་བྱས་དུས་ད་国医大师ཟེར་མི་མི་འདུག་ག་འོ་འདྲ་ལ་སོགས་པ་བྱས་ཏེ་ཁོ་རང་ལ་དེ་གི་དྲི་ཕྲན་འདྲ་ཟེར་མ་ནི་འོ་དེ་ཚོ་བཙལ་ནས་དེ་འདྲའི་བྱས་ཡང་འཇོག་དེ་འདྲ་རེད་འདུག་དེ་བྱས་དུས་ད་དེ་མ་རིན་པོ་ཆེ་དེ་འདྲའི་གི་དབང་ཆ་ཆེན་པོ་བཙལ་ཏེ་བྱས་དུས་དེ་ནི་སྔོན་མ་ཡིན་ན་ད་ནི། ཐོབ་ཐང་དང་དབང་ཆ་སྤྲད་བསྡད་དེ་དེ་འདྲའི་སྤྲད་དེ་སོང་ནས་ཁྲལ་དེ་བསྡུ་ཆོག་པ་དང་ཡང་ཅིག་དེ་འདྲ་ཞེ་པོ་བྱེད་ཀྱི་འདུག་བ། ད་དེ་འདྲ་ཞེ་པོ་བྱས་བཞག་པ་དེ་འདྲ་ཡིན་ས་མ་རེད། དེ་ནི་དེ་མ་རིན་པོ་ཆེ་དེ་ད་བཞུགས་པའི་གི་སྐབས་སུ་ལ་དེ་འདྲ་དགེ་བཤེས་དགེ་སློང་དེ་འདྲ་ཕལ་པ་ཅིག་གིས་མཚོན་ནས་དེ་ཁོང་རེ་དཀའ་སྤྱད་འབད་བརྩོན་ག་ས་ག་རུ་ད་དེ་འདྲ་ཅིག་སློབ་སྦྱོང་དང་ཞིབ་འཇུག་དང་ད་ཞིབ་འཇུག་ཟེར་མི་དེ། ཞེ་པོ་ཅིག་ཁོང་གིས་གནང་ཡོད་པ་ཐག་ཆོད་རེད་འདུག་ད་ལྟ་ང་ཚོ་ད་ཆི་ཟེར་དགོས་རེད་གོ། ཧྲི་ཡན་ཟེར་དངོས་པོ་གི་ཅིག་ད་དེ་ཚོ་ལ་ཞིབ་ཚགས་བྱས་པ་ད་འདི་ཚོ་ང་ཚོ་དེ་ནས་ཤེལ་ཕྲེང་དང་ཨ་སོགས་ནང་ནས་གསལ་གི་རེད། དེ་མི་ཚད་ད་རེ་རེ་བཞིན་དུ་དེ་ནས་རྣམ་ཐར་བྱས་ན་དེ་ནས་ས་ཆ་དེ་ན་ཕེབས་དེ་ནས་སྨན་དེ་ལ་བལྟས། འོ་དེ་འདྲ་བྱས་བསྡད་པ་ད་ཞིབ་ཅིང་ཕྲ་བ་ཅིག་མང་པོ་ཅིག་ཡོད་གི་མ་རེད། ཁོང་གིས་དེ་ནས་ས་ཆ་དེ་ན་འདུག་ས་ཆ་དེ་ན་ ཤིང་དེ་འདུག་ས་ཆ་དེ་ན་སྨན་དེ་འདུག་གསུངས་བཞག་པ་དེ་ཚོ་ལ་བལྟ་འོང་དུས། ད་ནི་དངོས་གནས་དངོས་སུ་ད་ལྟ་དེ་ན་ཡོད་བསྡད་པ། འོ་དེ་གི་སྐྱེ་ཚུལ་སྐྱེ་ཐབས་དེ་ཚོ་དེ་འདྲའི་ཅིག་ཡོང་གི་འདུག་ཟེར་བྲིས་བཞག་པ་དེ་ཚོ་ལ་བལྟ་འོང་དུས། འོ་ས་ཆ་དེ་ན་དངོས་སུ་ངོ་མ་ཕེབས་མྱོང་འདུག་ཨ་བསམ་བསམ། ད་ནི་གཞི་ནས་ཧ་གོ་གི་འདུག་མི་འདུག་འོ་དེ་འདྲ་རེད་ཤག་ད་ལྟ་ང་ཚོ་དེ་ནི་ཡུན་ནན་ལ་ཕེབས་ཡོད་པ་དེ་ཚོ་ད་ལྟ་ཞིང་བྲན་དེ་ཚོ་ནི་རྗེ་གདམ་ལ་འདུག་ཟེར་མི་འདུག་ཅིག་གསུངས་འདུག་ག་འོ་རྗེ་གདམ་ཟེར་མི་དེ་ད་ལྟ་ཤང་གི་ལི་ལ་དེ་ལ་རེད། ད་ལྟ་ང་ཚོ་དེ་ན་ཡུན་ནན་གྱི་ས་ཡོད་མ་རེད། འོ་རྗེ་གདམ་ཟེར་མི་དེ་ཤང་གི་ལི་ལ་གི་རྒྱུད་དེ་རེད་འདུག་འཇང་ཟེར་མི་དེ་ལི་ཅང་གི་རྒྱུད་དེ་རེད་འདུག་རྒྱ་སྐད་ལི་ཅང་ཟེར་གི་འདུག་ག་ད་ནི་ཕྱི་ལོ་ད་ལྟ་འཇང་གི་ཚ་ནག་ཟེར་མི་ཡོད་ས་དེའི་ས་ཆ་དེ་ཚོ་འདྲ་པོ་ཡིན་ན། ད་ལྟ་ཤིས་ཙང་གི་སྨར་ཁམས་གི་ས་ཆ་རེད་དེ། ཚ་ཁ་ལྷོ་ཟེར་ས་དེའི་རྒྱུད་དེ་ཚོ་འཇང་གི་རྒྱུད་རེད་དོ། མི་ཚོགས་ལ་ཕེབས་ནས་དེ་འདྲའི་མཛད་ཡོད་པ་དེ་ཚོ་དེ་ནི་དེ་ཚོ་གི་ཐོག་ནས་མངོན་གསལ་ཐོན་གྱི་འདུག་འོ་དེ་འདྲའི་བྱས་དུས་དེ་ནི་ད་ལྟ་ཨ་འདྲའི་ཅིག་ལྟ་འདུག་དུས་ད། ཐོབ་མངའ་ཐང་དབང་ཐང་ཆེན་པོ་ན་དེ་ནི་གཞན་དག་གི་རྟ་དང་བོའུ་ལ་དང་དེ་འདྲ་བརྒྱབ་དེ་ནི་སྐྱེས་འགྲོ་གི་རེད་བ། ད་ཁོང་ཨ་འདྲ་ཅིག་ལྟ་འདུག་དེ་ཧ་ལམ་སེམས་ནི་ད་ཁུར་པོ་ཅིག་ཁུར་ནས་དེ་གོམ་པ་བརྒྱབ་ནས་ཕེབས་འོ་ཐག་ཆོད་རེད་འདུག་འོ་དེ་འདྲ་རེད་ཡོང་དུས། བླ་ཡི་སྨན་པར་དབང་བསྐུར་བ་དེ་ད་ལྟ་རྒན་དབང་འདུས་ཀྱིས་ད་ལྟ་མཛད་བཞག་པ་དེའི་ནང་དུ་ན་དེ་འདྲ་ཡོད། ད་དངོས་གནས་ཡིན་ན་དེ་ནི་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པ་འདི་འདྲ་བ་བྱུང་དུས་ཀྱི་དཔོན་པོ་གི་བླ་སྨན་ཡིན་ན་མིན་ན་གཙོ་ཆེ་བ་མཛད་རྒྱུ་དེ་གལ་ཆེ་གི་འདུག་འོ་དེ་འདྲ་རེད་བཞག་ད་བསྟན་པ་གསལ་བར་བྱེད་པའི་གསུང་རྩོམ་གཙོ་བོ་བདུད་རྩི་སྨན་གྱི་རྣམ་དབྱེ་ངོ་བོ་ནུས་སྨན་རྒྱས་པར་བཤད་པ། དྲི་མེད་ཤེལ་ཕྲེང་དང་། བདུད་ནད་གཞོམ་པའི་གཉེན་པོ་རྩི་སྨན་གྱི་ནུས་པ་ཅན་བཤད་དྲི་མེད་ཤེལ་རྐང་། དེ་ད་ལྟ་ང་ཚོ་ཤེལ་སྒོང་ཤེལ་ཕྲེང་ཟེར། ད་ཤེལ་སྒོང་ཤེལ་ཕྲེང་ཟེར་མི་དེ། དེའི་སྔོན་ནས་ང་ཚོ་ད་མི་རིགས་དཔེ་སྐྲུན་ཁང་གི་པར་མ་དེ་ཐོག་མར་བསྒྲིགས་པའི་གི་སྐབས་སུ་ལ་དེའི་གི་དེབ་དེ་ཁ་བྱང་ལ་ཤེལ་སྒོང་ཤེལ་ཕྲེང་ཟེར་བྲིས་བཞག་པ་རེད་བ། ཨ་ནི་དེ་ནས་བཟུང་སྟེ་དེ་ནས་ཚང་མ་གི་ཤེལ་སྒོང་ཤེལ་ཕྲེང་ཤེལ་སྒོང་ཤེལ་ཕྲེང་ཟེར་ཁོ་རང་ལ་མིང་དེ་འདྲའི་འདྲ་ཅིག་ཆགས་འགྲོ་གི། དེ་མི་ཚད་ད་ཤེལ་སྒོང་ཤེལ་ཕྲེང་། ཤེལ་ཕྲེང་ཤེལ་ཕྲེང་རེད། ཤེལ་སྒོང་ཤེལ་སྒོང་རེད། དེ་བྱས་ཡོང་དུས་ཤེལ་སྒོང་དེ་རྩ་བ་རེད། ཤེལ་ཕྲེང་དེ་འགྲེལ་པ་རེད། དེ་དོན་དངོས་ཀྱི་ཐོག་ནས་དཔེ་ཆ་གཉིས་རེད། ད་ནི་ང་ཚོ་ད་ལྟ་སློབ་མ་ཐམས་ཅད་ཀྱི་ཅིག་དེ་ཚོ་རྩོམ་ཡིག་འདྲ་འདྲ་དེ་འདྲ་བྱེད་པའི་སྐབས་སུ་ལུང་འདྲེན་པའི་སྐབས་སུ་ལ་ཤེལ་སྒོང་ཤེལ་ཕྲེང་ལས་ཟེར། འོ་དེ་འདྲ་བྲིས་བཞག་འདུག་དཔེ་ཆ་གཉིས་ཀྱི་མིང་མཉམ་དུ། དེ་ངོ་མ་ཡིན་ན་དེ་ནི་ཤེལ་སྒོང་ནང་ནས་ཡིན་ན་ཤེལ་སྒོང་ནང་ནས། ཤེལ་ཕྲེང་ནང་ནས་ཡིན་ན་ཤེལ་ཕྲེང་ནང་ནས་ལུང་འདྲེན་དགོས་པ་དེ་འདྲ་རེད་ཤག་ད་འདིའི་གི་དེ་ནི་ཤེལ་སྒོང་ཟེར་མི་དེ་གི་ན་རོ་དེ། ད་ཁ་ཤས་ཀྱི་རང་དེ་ན་རོ་ཆད་དེ་ཤག་ཟེར། དེ་འདྲ་ཟེར་ཡོང་བས། ད་འདི་ན་རོ་དེ་ཆད་མེད། དེ་ནི་ག་ང་གང་རེད་དེ་ཤག་ཟེར། འདི་དུས་ཚོད་རིང་པོ་གི་ཐོག་ལ་དེ་འདྲ་རེད་འདུག་འདི་རྒྱུ་མཚན་དེ་ཁམས་པ་གི་ད་མ་སྡེ་དགེ་དང་གོ་འཇོ་ལ་སོགས་པ་ཆབ་མདོ་གི་རྒྱུད་ཚང་མ་ག་ང་གོང་ཟེར་གི་རེད། ག་ང་གོང་ཟེར་གི་རེད། གངས་རི་དེ་ཚོ་ལ་གོང་རི་ཟེར་གི་རེད། ད་ནི་ད་གང་ལྟར་རྗེས་འཇུག་ང་ཅིག་ཡོད་པའི་གཞུག་གུ་ལ་ད་ནི་ན་རོ་དེ་གི་སྒྲ་དེ་ལམ་སང་ཐོན་འདུག་རེད། དེ་བྱས་ཡོང་དུས་དེ་མ་རིན་པོ་ཆེ་གི་ད་ལྟ་ཤེལ་ཕྲེང་ནང་ལ་འདི་གི་ཤན་དེ་ཞེ་པོ་ཅིག་ཞུགས་འདུག་ ད་འདི་སྡེ་དགེ་པར་སྐྲུན་བྱེད་པའི་སྐབས་སུ་ལ་དེ་ནི་སྡེ་དགེ་གི་ཁ་སྐད་དེ་འདྲ་པོ་ཆགས་འགྲོ་ར། ད་ནི་ཁྱོན་ཡོངས་ནས་ཤེལ་སྒོང་ཤེལ་སྒོང་ཟེར་འདུག་རེད་འདུག་ད་འདི་རེད་རྒྱུ་དེ་སྒང་པོ་གི་དོན་རེད་འདུག་སྒང་པོ་ལ་ད་ནི་དེ་མ་རིན་པོ་ཆེ་ཁོང་རང་གི་ཕལ་ཆེར་སྒང་པོ་ལ་གོང་པོ་ཟེར་འབྲི་ཡོད་མེད་འགྲོ་བསམ་བསམ་གྱི་འདུག་དེ་ལྟའི་པར་སྐྲུན་བྱེད་པའི་སྐབས་སུ་ལ་དེ་འདྲ་བྱས་ཚར་དུས་དེ་ནི་རྗེས་མ་ཚང་མ་ལ་ཤེལ་སྒོང་ཤེལ་སྒོང་ཟེར་འདུག་ད་དེ་གང་ཡིན་པའི་གི་རྒྱུ་མཚན་དེ་གཙོ་བོ་དེ་ནི་ཤེལ་སྒོང་གི་ད་ལྟ་ང་ཚོ་མིང་དེ་ད་སྒང་པོ་གི་མཚོན་བྱེད་རེད་འདུག་འོ་དེ་རེད་བྱས་དུས་འདི་ན་རོ་དེ་དེ་སྔོན་ནས་ང་ལ་ང་གི་དེ་འཁྲུངས་དཔེ་བྲིས་བཞག་པ་དེ་ནང་ཤེལ་སྒང་ཟེར་བྲིས་བཞག་དུས་ཁ་ཤས་ཀྱིས་འོ་རང་གི་དེ་ན་ན་རོ་བྱས་དེ་བཞག་ཟེར་ཡོང་བས། ད་དེ་ན་རོ་དེ་ཆད་མེད་སོབ་བཞག་པ་ཡིན་ཟེར་ཕ་དེ་ཅི། རྗེས་མ་ཁྱེད་རྣམ་པ་ག་ལེར་གཟིགས་དང་། ད་ང་གི་ད་ལྟ་ཤེལ་སྒོང་ཤེལ་ཕྲེང་དེ་ཞུ་དག་དེ་དེ་འདྲ་བྱེད་ཀྱི་ཡོད། དེ་བྱས་དུས་དེའི་ནང་ལ་ཞིབ་ཕྲ་རྒྱུ་མཚན་དང་བཅས་པ་བྲིས་ཀྱི་ཡོད། འདི་དོན་དུ་སྒང་པོ་གི་དོན་དག་རེད་འདུག་སྒང་པོ་ལ་གོང་པོ་ཟེར་མོ་དེ་འབྲི་སྲོལ་ཡོད་པ་ཧ་ལམ་ཡིན་ས་རེད་དེ། ད་ང་ཚོ་ད་ལྟ་བརྡ་དག་སོགས་ཚང་མ་ནང་ནས་དེ་བྱས་ཡོང་དུས་སྒང་པོ་དེ་ལ་ཡང་ན་རོ་མེད་པ་དེ་འདྲ་རེད་འདུག་ད་རྒྱུ་མཚན་དེ་ད་ནི་དངོས་གནས་བྱས་ན་ཤེལ་སྒང་རེད་དེ་ཤག་དེ་ནས་རིན་ཆེན་བཙོ་བཀྲུའི་ལག་ལེན། ཟླ་དབང་རབ་མཆན། རྩིས་ཀྱི་ལག་ལེན་གསལ་བར་བྱེད་པའི་ལྡེ་མིག་ཉེ་བར་མཁོ་བའི་ཟ་མ་ཏོག་ད་འདི་ཚོ་ལག་ལེན་དང་དེ་འདྲ་རིག་པ་རེ་རེ་གི་དེ་མཚོན་བྱེད་ཙམ་དེ་མ་རིན་པོ་ཆེ་གི་གསུང་དེའི་ནང་ནས་ཚོ་སྐུ་ཚབ་ཙམ་སྐུ་ཚབ་ཙམ་དེ་འདྲ་བྱས་དེ་ན་བཀོད་ཡོད། རྩིས་ཀྱི་སྐོར་ནས། དེ་ནས་ད་སྒྲ་དང་རིག་བརྡ་དང་སྐད་དང་སོགས་ཀྱི་ཐོག་ནས། བོད་ཡུལ་གྱི་བརྡ་ཡི་སྐད་ལས་གྱུར་པ་རྣམས་གཏན་ལ་དབབ་པ་ལེགས་པར་སྦྱར་བའི་སྒྲར་བསྒྱུར་བའི་བསྟན་བཅོས་སྡེ་ཚན་30པ། འདི་གླེགས་བམ་ཧ་ལམ་ཟེར་ནས་ཆེས་ཐག་ཆོད་ཅིག་རེད། ད་ལྟ་ལེགས་སྦྱར་དང་ད་བོད་སྐད་ཤན་སྦྱར་གྱི་ད་ཚིག་མཛོད་ཞིག་དགོས་ན་འདྲ་དེ་འདྲ་ཅིག་རེད་འདུག་དེ་ཁྱེད་རྣམ་པ་དེ་དཔེ་ཆ་དེ་གཟིགས་མྱོང་མི་སྤྱིར་བཏང་ཉུང་ཉུང་ཡིན་གྱི་རེད། ད་ལྟ་དཀོན་མཆོག་ནས་དེ་སྔོན་མ་དཔེ་གཟུགས་ཅན་ནི་བྲིས་བྱས་མ་དཔེ་དེབ་བཞི་གླེགས་བམ་བཞི་ཡོད་མི་དེའི་ནང་ལ་ཡོད་རེད། མ་ཚད་དེ་ནི་ད་ལྟ་ང་ཚོ་མཚོ་སྔོན་གྱི་དེའི་ནང་ལ་ཡོད་མ་རེད། འདི་འདྲ་པོ་ཡིན་ན་དེ་ནི་སྐད་གཉིས་ཤན་སྦྱར་གྱི་ད་ཚིག་མཛོད་དེ་འདྲ་ཅིག་རེད་འདུག་ད་ཆེས་མ་ཐོག་དེ་དེ་མ་རིན་པོ་ཆེ་གསུང་རྩོམ་དེ་གི་ཕྱོགས་བསྒྲིགས་བྱས་ནས་ད་ལྟ་ཆབ་མདོ་ས་སྐོར་གི་ཅིག་བསྡད་འདུག་པ་རེད། དེ་ཐོན་འོང་ན་ད་དེའི་ནང་ན་ཐོན་ས་རེད། དེ་ནི་དེ་སྔ་དཔེ་སྐྲུན་བྱས་ཚར་བ་མ་རེད། ད་འདི་ལ་ཡང་གཞན་ལ་མ་འདྲ་བའི་ཁྱད་ཆོས་ཆེ་འདུག་ཟེར་ན། དེའི་གི་གོ་རིམ་སྒྲིག་སྟངས་དེ་དེ་རེད་འདུག་བོད་ཡིག་རྩ་བ་བྱས། ཨ་ནི་དེའི་གི་རྒྱ་གར་སྐད་ཟེར་དགོས་ན་ད་ལེགས་སྦྱར་སྐད་དེ་ཁོ་རང་དེའི་སྲོལ་ལ་ཡོད་པ་བྱས། གོ་རིམ་སྒྲིག་སྟངས་དེ་ང་ཚོའི་བོད་ཡིག་གི་ཀ་ཁ་ག་ང་གི་གོ་རིམ་ལྟར་བསྒྲིགས་ཏེ་བྱས་ཡོང་། བོད་ཡིག་གི་ཕར་ཚུར་གྱི་ཡོད་པ་དེ་འདྲ་ཅིག་མཛད་བཞག་པ་རེད་འདུག་ད་ནི་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་སྒོམ་རིམ་དོན་མདོ་དོན་བསྡུས་པའི་ཁྲིད་ཡིག་ཡེ་ཤེས་གསལ་སྟོན། ད་དེ་ནང་རིག་པ་གི་སྐོར་རེད་འདུག་རིག་པ་བཟོ་ཡི་གནས་ཀྱི་ལས་ཚོགས་ཕྲན་ཚེགས་འདོད་དགུར་བསྒྱུར་བ་པྲ་ཕབ་འོད་ཀྱི་སྣང་བརྙན་འབུལ་ཤོག་ངལ་གསོ། ད་འདི་ནི་བཟོ་རིག་པའི་གི་ཐོག་ད་དཔེར་ན་ང་ཚོ་ད་ལྟ་གསེར་དངུལ་ཟངས་ལྕགས་དེ་ཚོ་བཟོ་ཐབས་དང་། ད་ར་གན་དང་འཁར་བ་དང་ལི་དང་དེ་འདྲ་བཟོ་ཐབས་དང་། དེ་ནང་བཞིན་གྱི་དེ་ནི་ལྷ་བཟོ་གི་ཚོན་བཟོ་ཐབས་དང་དེ་ཚོ་ལ་སོགས་པ་གི་བཟོ་ཡི་སྐོར་དེ་ཚོ་རེད་འདུག་གསོ་བ་རིག་པའི་ཆོས་འབྱུང་རྣམ་ཐར་རྒྱ་མཚོའི་རྦ་རླབས་དྲང་སྲོང་དགྱེས་པའི་འཛུམ་ཕྲེང་། འདི་གསོ་རིག་གི་ལོ་རྒྱུས་ཁུངས་འབེབས་ འོ་དེ་འདྲ་རེད་འདུག་ད་དེ་ཚོ་མཚོན་བྱེད་ཙམ་མཚོན་བྱེད་ཙམ་རེད་མི། དེ་ནས་ད་དཔེ་ཚན་ད་ལྟ་ཁོང་རང་གི་མཛད་བཞག་པ་གི་དེ་གི་དཀར་ཆག་དེའི་ནང་ལོགས་ལ། ཀ་ནས་བཟུང་སྟེ་ཨ་ཡི་བར་དུ་30། ཀི་ནས་བཟུང་སྟེ་ཨེ་ཡི་བར་དུ་60། དེ་ནས་ཀུ་ནས་ད་ཚོད་ས་ཡིན་ས་ཡོད། ད་དེ་འདྲའི་ས་བཅད་དུས་60 70 རྩ་གྲངས་སུ་ཆགས་འགྲོ་གི་རེད། ད་ད་དུང་དེའི་ནང་ལ་མ་འཁོད་པ་དེ་འདྲ་ཡོད་ས་རེད། དཔེ་ཚན་ཧ་ཅང་མང་པོ་རེད། འོ་དེ་འདྲ་བརྗོད་རྒྱུ་ཡོད་པ་རེད་འདུག་དེ་ལྟ་འོང་དུས་ད་ལྟ་ང་ཚོ་ད་ཁོང་རང་གི་ཅིག་དུས་ཚོད་འདྲ་པོ། ཁོང་རང་གི་དེ་ནས་ཆ་རྐྱེན་འདྲ་པོ་དེ་འདྲ་ལ་ལྟ་འོང་དུས། ཁོང་གི་དེ་ནས་འདས་པའི་གི་དཔེ་ཆ་དེ་ཚོ། ད་ང་ཚོའི་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་དེའི་ནང་ལ་བཞག་སྟེ་བལྟས་བསྡད་པའི་བཟོ་ལྟ་འདྲ་ཅིག་མི་ཚོ་ག་གེ་མི་འདུག་དེ་མ་རིན་པོ་ཆེ་གི་མཇལ་མྱོང་བའི་གི་དཔེ་ཆ་ད་དུང་ང་ཚོ་ད་ལྟ་ཁྱོན་ནས་མ་རྙེད་པ་ཧ་ཅང་མང་པོ་ཡོང་གི་འདུག་འོ་དེ་རེད། ཧ་ལས་དགོས་པ་དེ་རེད། ཚན་པ་བརྒྱ་ཕྲག་ལས་བརྒལ་བ་བསྟན་བཅོས་འདི་རྩ་ད་དེ་གྲངས་ཀ་གཏན་འཁེལ་གྱིས་ཤེས་མི་ཐུབ་སྟེ། ད་ཕལ་ཆེར་70རྩ་གྲངས་ཅིག་ནི་ད་ལྟ་མཇལ་རྒྱུ་ཡོད་པ་དེ་འདྲ་རེད་འདུག་མཇལ་རྒྱུ་ཟེར་དགོས་མ་ནི་ད་ཁ་ཤས་མཚན་ཙམ་མ་གཏོགས་ད་ཁྱོན་ནས་རྙེད་ཀྱི་མི་འདུག་མང་ཆེ་བ་རྙེད་ཀྱི་འདུག་ད་སྨན་གྱི་སྐོར་ལ་རིན་ཆེན་ཁྱུང་དམར་ཉེར་ལྔ་དང་། ཁྱུང་དམར་ཉེར་ལྔ་ཞེས་པ་དེ། ད་ངས་བྱས་ན་པ་ད་ལྟ་ང་ཚོ་ཁ་ཤས་ཧྲོག་ཧྲི་དོན་དུ་ང་ཚོའི་སློབ་གྲྭ་ངའི་སློབ་ཚན་ཉན་མྱོང་བ་རེད་བ། འོ་ད་དེ་འདྲ་ཡིན་ན་རེད་མི་ཚོ་ད་ཁ་ཤས་གསར་པ་ཡིན་གྱི་རེད། རིན་ཆེན་ཁྱུང་དམར་ཉེར་ལྔ་ཟེར་མི་དེ་དེ་ནི་ཇོ་དམར་ཉེར་ལྔ་གི་མིང་རེད་འདུག 25位珊瑚丸 གི་མིང་དེ། ཐོག་མར་དེ་མ་རིན་པོ་ཆེ་གི་དང་པོ་སྨན་གྱི་མིང་དེ་ཁྱུང་དམར་ཉེར་ལྔ་རེད་འདུག་དེ་རྗེས་མ་ག་ལེ་ཁྱུང་དམར་ཉེར་ལྔ་ཁྱུང་དམར་ཉེར་ལྔ་ཟེར། གཡུ་ཉེར་ལྔ་ལ་གཡོ་ཡོད་འོང་དུས་དེའི་མིང་ཐོགས་འོང་དུས་དེ་ནི་ཇོ་དམར་25ནང་ལ་ཇོ་རུ་ཡོད་འོང་དུས་ག་ལེ་ག་ལེ་ཇོ་དམར་25ཟེར་ཐོགས་སོང་པ་རེད་འདུག་མོ། སྔོན་མ་ཁྱུང་དམར་25རེད་འདུག་དེ་ནས་མན་ངག་སྤང་རྒྱན་15འི་འཁྲུལ་འཁོར། ཡམ་བུ་འཇོམས་པའི་བྱ་ཁྱུང་15། དྲི་ཞིམ་སྤོས་སྦྱོར་ཀོ་ལ་25སོགས་ཕན་ནུས་མངོན་གསལ་ཅན་གྱི་རྩ་ཆེའི་སྨན་སྦྱོར་མང་པོ་གཏན་ལ་ཕབ། སློབ་མའི་གཙོ་བོ་སི་ཏུ་ཆོས་ཀྱི་འབྱུང་གནས་དང་། ཟུར་མང་ཆེ་ཚང་ཀརྨ་རིག་འཛིན་གསུང་རབ་རྒྱ་མཚོ། ནང་ཆེན་བླ་སྨན་དགོངས་པ་ལྷ་མོ་སྐྱབས། སྡེ་དགེ་བླ་སྨན་ཆོས་སྐྱོང་བློ་གྲོས། རྒྱལ་སྟོད་ལྷ་ཆེན་ཆོས་བཀྲ་ཤིས། ཁྱེད་རྣམ་པ་དེ་རྫ་སྟོད་རེད་རྒྱལ་སྟོད་རེད། རྒྱལ་སྟོད་རེད་འདུག་ད་སྔོན་མ་ཐམས་ཅད་རྫ་སྟོད་རེད། ད་ཅི་རྗེས་མ་རྒྱལ་སྟོད་རེད། འདི་རྒྱལ་སྟོད་ཡིན་གོ་གི། སྔོན་མ་རྫ་སྟོད་ཟེར་བྲིས་བཞག་མི་དེ་ཏོག་ཙམ་ནོར་བསྡད་པ་རེད་འདུག་རྦད་དེ་རྦད་དེ་ནོར་ཟེར་ན་མ་གཞི་རྫ་སྟོད་མ་ཟེར་རྒྱུ་དེ་ཆབ་མདོ་གི་རྒྱུད་ནས་ད་ལྟ་རྒྱལ་སྟོད་ཀྱི་རྒྱུད་དེ་ཚོ་རྫ་སྟོད་མ་ཟེར་གི་རེད་དེ། དེ་ནས་ཡང་དངོས་གནས་ཁོང་རང་གི་དེ་བླ་ཆེན་ཆོས་བཀྲ་ཤིས་ཡོད་ས་གི་ས་ཆ་དེ་ལ་རྒྱལ་སྟོད་ཟེར། དེ་བྱས་དུས་ད་བ་དེ་རྒྱལ་སྟོད་དེ་རེད་ཤག་ཆོས་བཀྲ་ཤིས་སོགས་བསྟན་འཛིན་གྱི་སྐྱེས་ཆེན་དུ་མ་སྐྱེད་སྲིང་མཛད་པ་སོགས་བདག་ཅག་གི་དོན་དུ་རླབས་ཆེན་གྱི་མཛད་རྗེས་འགྲན་ཟླ་དང་བྲལ་བ་བགྲང་གིས་མི་ལང་པ་བཞག་མཐར་ཡུལ་གང་ཞིག་ཏུ་ཕེབས་པ་དང་དགུང་གྲངས་ཇི་ཙམ་བཞུགས་པ། སྐུ་ཇི་ལྟར་གཤེགས་པ་སོགས་ཀྱི་རྣམ་ཐར་དེ་སྔོན་མཇལ་མ་ཐུབ། ད་ལྟ་ཤིང་བཟའ་ཀར་ཚང་རིན་པོ་ཆེ་གིས་དེ་གསུངས་པ་དེའི་ནང་ནས་ཡིན་ན་མཐར་དེ་ནས་མར་ཡུན་ནན་གྱི་སོགས་དེ་ན་ཕེབས་ནས་དེ་ནས་སྐུ་གཤེགས་ས་དེ་ཕལ་ཆེར་དེ་ན་ཡིན་ས་རེད་གསུངས་ནས་དེ་འདྲ་གསུངས་ཡོད་འདུག་དེ་ནས་ད་དངོས་སུ་བཞུགས་པའི་སྐབས་སུ་སློབ་མ་དང་དེ་འདྲ་ལ་སོགས་པ་གི་རྣམ་ཐར་བསྒྲིགས་མ་ཐུབ་དེ་འདྲ་བྱས་ནས་དེ་ནས་ཅི་ཤེས་ལ་མ་རེད། བླ་མ་དང་སྐུ་གཤེགས་ཚར་བ་རེད་བ། དེ་ནས་སྤྱིར་བཏང་དགུང་གྲངས་70རྩ་གྲངས་ཅིག་ཡོད་དགོས་པ་ན་ཅིག་མིན་འགྲོ་བསམ་བསམ་ཅིག་འདུག་འོ་དེ་རེད།